རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150་བོད་ཟླ་11་པའི་ཚེས་21་དང་། ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་2་རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་མཛད་འཆར་ཁག་ལེགས་གྲུབ་དང་། སང་ཉིན་ཕྱི་ཚེས་3་ཉིན་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུ་ཡིན་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཕྱི་ཟླ་12་པའི་ཚེས་15་ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་གིས་ཕྱི་ཚེས་20་ཉིན་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་དབར་ཆོས་ཀྱི་བགྲོ་གླེང་དབུ་འབྱེད་ཚོགས་མགོན་དུ་ཆིབས་བསྒྱུར་དང་། ཚེས་23་གྱི་སྔ་དྲོར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་རྒྱལ་སྤྱིའི་ནང་པའི་གླེང་སྟེགས་ཀྱིས་གོ་སྒྲིག་གནང་བའི་འཛམ་གླིང་ཞི་བདེའི་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས། ཚེས་29་དང་30། 31་བཅས་ཉིན་གྲངས་གསུམ་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཅས་སྩལ་གནང་རྗེས། ཕྱི་ལོ་གསར་པའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ། སང་ཉིན་ཕྱི་ཚེས་3་ཉིན་གྱི་སྔ་དྲོར་མགོན་པོ་མཆོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་བཞེས་ཀྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་གནང་གཏན་འཁེལ་ཡོད་པ་རེད། ཨི་སི་རོའམ་རྒྱ་གར་གྱི་བར་སྣང་ཉམས་ཞིབ་ཚོགས་པས་བུ་ག་ནག་པོ་ཞིབ་འཇུག་བྱ་ཆེད་ཨེགས་པོ་སེཊ་ཞེས་པའི་མེ་ཤུགས་འཕུར་མདེལ་ཞིག་རྒྱ་གར་གྱི་མངའ་སྡེ་ཨན་དྷྲ་པྲ་དེ་ཤི་ཡི་ས་ཁོངས་སི་རི་ཧ་རི་ཀོ་ཏ་ནས་ཕྱི་ལོ་གསར་པའི་ཚེས་1་ཉིན་བཏང་ཡོད་པ་རེད། དེ་ཡང་བུ་ག་ནག་པོར་ཞིབ་འཇུག་བྱེད་ཡ་དེ་2021་ནང་ན་ས་ཡིས་བྱས་པའི་རྗེས་སུ་ད་བར་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། དེ་བཞིན་ཐེངས་འདིའི་མེ་ཤུགས་འཕུར་མདའ་བཟོས་པའི་འགྲོ་སོང་ཁྱོན་རྒྱ་གར་སྒོར་མོ་ས་ཡ་250་ལྷག་ཙམ་ཕྱིན་ཡོད་པ་དང་། རྒྱ་གར་གྱི་བར་སྣང་ཉམས་ཞིབ་ཚོགས་པས་ཚོད་དཔག་བྱས་པར་གཞིགས་ན། ཨེགས་པོ་སེཊ་ལོ་ངོ་5་ཙམ་གྱི་དུས་ཡུན་རིང་ཞིབ་འཇུག་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། གཞི་རྩའི་བུ་ག་ནག་པོ་ནི་རང་གི་འཐེན་ཤུགས་ཧ་ཅང་ཤས་ཆེ་བའི་དེའི་ཉེ་འཁོར་ནས་འོད་ཀྱང་ཐར་མི་ཐུབ་པའི་སྟུག་ཚད་ལྷག་པར་ཆེ་བའི་ནམ་མཁའི་དངོས་གཟུགས་ཤིག་ལ་ཟེར་གྱི་ཡོད་པ་རེད། ད་ལྟའི་ཆར་རྒྱ་གར་རྒྱལ་སྤྱིའི་བར་སྣང་ཞིབ་འཇུག་འགྲན་བསྡུར་ནང་གཟེངས་སུ་ཐོན་པའི་རྣམ་པ་འཆར་བཞིན་ཡོད་པ་རེད་འདུག། གསར་འགྱུར་གཞན། བཞུགས་སྒར་དུ་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་རང་རིགས་བོད་ཕྲུག་རྣམ་པའི་ཤེས་ཡོན་ལ་དམིགས་ཏེ་བྱིས་པའི་སྒྲུང་དེབ་དང་རྩེད་ཆས་ཁག་ཅིག་འགྲེམས་སྤེལ་དབུ་འབྱེད་གནང་སོང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལོ་ཆུང་བྱིས་པ་ཚོའི་བསམ་བློའི་འཚར་ལོངས་དང་སྐད་ཡིག་སྲུང་སྐྱོབ། དེ་བཞིན་སྤྱི་ཡོངས་ཀྱི་ཤེས་ཡོན་གོང་འཕེལ་གྱི་ཆེད། བོད་མིའི་དམངས་ཁྲོད་སུ་ཡོད་པའི་ངག་རྒྱུན་གྱི་སྒྲུང་གཏམ་ཁག་ལ་གཞི་བཅོལ་ཏེ། བྱིས་སྒྲུང་ཁག་ལྔ་དང་རྩེད་ཆས་ཁག་ཅིག་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་བྱིས་པའི་དཔེ་མཛོད་ཁང་ནང་དབུ་འབྱེད་གནང་སོང་། དེ་བཞིན་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་གསར་སྐྲུན་གནང་ནས་ད་བར་ཁྱོན་བྱིས་སྒྲུང་ཁག་མི་འདྲ་བ་81་ལྷག་ཙམ་པར་སྐྲུན་གནང་ཟིན་པ་དང་། དེ་དག་གི་ཁྲོད་ནས་ཁག་ཅིག་བོད་ནང་པར་སྐྲུན་གནང་ཐུབ་ཡོད་པ་རེད་འདུག། དེ་བཞིན་མ་འོངས་པ་སྤྱི་ལོ་2024་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཚོ་བ་དངོས་ལ་གཞིགས་ནས་བྱིས་སྒྲུང་ཁག་མི་འདྲ་བ་10་པར་སྐྲུན་གནང་འཆར་ཡོད་པ་འགྲེལ་བརྗོད་གནང་སོང་བ་དང་། ཐེངས་འདིའི་དཔེ་དེབ་དང་རྩེད་ཆས་དབུ་འབྱེད་གནང་བ་དེ་དག་གི་དཔལ་འབྱོར་རོགས་རམ་གནང་མཁན་དེ་ནི་ཨ་རི་བོད་ཀྱི་ཐེབས་རྩ་ཁང་ཆགས་ཀྱི་ཡོད་པ་རེད་འདུག། བང་ལ་དེ་ཤིའི་ཁྲིམས་ཞིབ་ཁང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་མོ་ཧམ་མད་ཡ་ནུས་མཆོག་རྒྱལ་ཁབ་ཀྱི་ངལ་རྩོལ་ཁྲིམས་ལུགས་དང་འགལ་བའི་ཉེས་འཛུགས་འོག་ཟླ་བ་6་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཁོང་གི་ཁྲིམས་རྩོད་པ་ཨབ་དུ་ལ་ཨལ་མ་མུན་ལགས་ཀྱིས་བི་བི་སི་གསར་ཁང་ལ་འགྲེལ་བརྗོད་བྱས་པར་གཞིགས་ན། ད་ལན་གྱི་ཁྲིམས་ཐག་བཅད་པ་དེ་ཁྲིམས་ལུགས་ཀྱི་འགྲོ་ལུགས་ལྟར་མ་བྱུང་བར་བྲེལ་འཚུབ་ཀྱི་ཁྲིམས་ཐག་བཅད་པ་ཞིག་ཡིན་པ་དང་། དེ་ཡང་ཁྲིམས་ཐག་བཅད་པ་དེ་ཡིས་སྐུ་ཞབས་མོ་ཧམ་མད་ཡུ་ནུས་མཆོག་གིས་རྒྱལ་སྤྱིའི་ཐོག་ཁོང་གི་མཚན་སྙན་ལ་གནོད་སྐྱོན་གཏོང་ཆེད་ཡིན་པ་གསུངས་ཡོད་འདུག། བང་ལ་དེ་ཤི་སྲིད་བློན་ཧ་སི་ན་ཤེག་མཆོག་གིས་དེ་སྔོན་སྐུ་ཞབས་མོ་ཧམ་མད་ཡུ་ནུས་མཆོག་ནི་དབུལ་པོའི་ཁྲག་འཐུང་མཁན་ཞིག་ཡིན་པ་བརྗོད་ཡོད་པ་དང་། གྲ་མིན་དངུལ་ཁང་གི་སྐྱེད་ཀ་ཚད་ལས་བརྒལ་བ་བླངས་པའི་ཉེས་འཛུགས་ཀྱང་བྱས་ཡོད་འདུག། གཞི་རྩའི་ཨེམ་ནེས་ཊི་ཞེས་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཁྲིམས་ཐག་དེ་དྲང་པོ་བྱུང་མེད་པ་བརྗོད་ཡོད་པ་དང་། སྐུ་ཞབས་མོ་ཧམ་མད་ཡུ་ནུས་མཆོག་ལ་མུ་མཐུད་ནས་ཁྲིམས་ཐོག་ནས་བརྡབ་གསིག་བཟོས་པ་དེར་མཚམས་འཇོག་དགོས་པའི་ཡི་གེ་ཞིག་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧི་ལ་རི་ཁི་ལིན་ཊོན་གཙོས་པའི་གནད་ཡོད་མི་སྣ་ཁག་ཞིག་གིས་མཚན་རྟགས་བཀོད་པའི་ཡི་གེ་ཞིག་ཀྱང་ཕུལ་ཡོད་པ་རེད། ད་ལྟའི་ཆར་སྐུ་ཞབས་མོ་ཧམ་མད་ཡུ་ནུས་མཆོག་ལ་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་བང་ལ་དེ་ཤི་གཞུང་གིས་ཁོང་ལ་ནག་ཉེས་སྐྱོན་འཛུགས་བྱེད་དགོས་དོན་དེ། སྐུ་ཞབས་མཆོག་གིས་སྐབས་སུ་བབ་པའི་གཞུང་འཛིན་མཁན་ཨ་ཝ་མི་ལིག་གི་ཁ་གཏད་ལ་སྲིད་དོན་ཤོག་ཁག་གསར་པ་ཞིག་འགོ་འཛུགས་བྱེད་རྒྱུའི་འཆར་གཞི་ཡོད་སྟབས་རེད་ཞེས་བི་བི་སི་གསར་ཁང་གིས་གནས་ཚུལ་སྤེལ་གནང་འདུག། ལྷོ་ཀོ་རི་ཡའི་ཆབ་སྲིད་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ལི་ཇི་མི་ཡོང་གི་སྐེ་ལ་སྐྱེས་པ་ཞིག་གིས་གྲི་བརྒྱབ་སྟེ། ད་ལྟའི་ཆར་ཛ་དྲག་གི་སྨན་བཅོས་ལྟ་སྐྱོང་འོག་ཏུ་གནས་བཞིན་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་མིག་དམར་གྱི་ཞོགས་པར་ལྷོ་ཀོ་རི་ཡའི་ཆབ་སྲིད་ཕྱོགས་འགལ་ཚོགས་པའི་མང་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ལི་ཇི་མི་ཡོང་ལགས་ལྷོ་ཀོ་རི་ཡའི་གྲོང་ཁྱེར་བུ་སན་དུ་གསར་འགོད་ལྷན་ཚོགས་ཤིག་ཏུ་ཞུགས་སྐབས། མགོ་ལ་སྐུ་ཞབས་ལི་ལགས་ཀྱི་མིང་བྲིས་ཡོད་པའི་ཤོག་བུའི་ཞྭ་མོ་གྱོན་མཁན་སྐྱེས་པ་ལོ་ན་50་60་ལོན་པ་ཞིག་གིས་མང་ཚོགས་ཀྱི་འཚང་ཁའི་ཁྲོད་གློ་བུར་དུ་སྐུ་ཞབས་ལི་ལགས་ཀྱི་སྐེ་ལ་གྲི་བརྒྱབ་སྟེ་དྲན་མེད་དུ་འགྱེལ་ཡོད་འདུག་ཅིང་། ད་ལྟའི་ཆར་སྐུ་ཞབས་ལི་ལགས་ཝུ་སན་མི་རིགས་སྨན་ཁང་གཙུག་ལག་སློབ་ཆེན་དུ་ཛ་དྲག་གི་སྨན་བཅོས་བྱེད་བཞིན་ཡོད་པ་མང་གཙོ་ཚོགས་པའི་འབྲེལ་ཡོད་གཞུང་འབྲེལ་གྱིས་བརྗོད་ཡོད་འདུག་ཀྱང་། ད་ལྟའི་ཆར་སྐུ་ཞབས་ཁོང་གི་རྨས་སྐྱོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་སྐོར་ལ་གསལ་ཁ་གང་ཡང་བཏོན་མེད་པ་རེད། གནས་སྟངས་དེ་དང་འབྲེལ་བའི་ཐད་ལ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་མཆོག་ནས་ཀྱང་། དྲག་སྤྱོད་ཀྱི་བྱེད་བབ་དེ་སྐྱོན་བརྗོད་དང་སྦྲགས། དྲག་པོའི་བྱ་སྤྱོད་དེ་རིགས་ནམ་ཡང་རྒྱ་ཡན་དུ་གཏོང་མི་ཉན་པ། དེ་བཞིན་འབྲེལ་ཡོད་ཡོངས་ཀྱིས་སྐུ་ཞབས་ལི་ལགས་ཀྱི་སྨན་བཅོས་དང་འབྲེལ་བའི་ལྟ་སྐྱོང་བྱེད་སྒོ་ཐམས་ཅད་གང་ལེགས་བྱེད་དགོས་པའི་བཀའ་མངགས་ཀྱང་གནང་ཡོད་པ་རེད། མཚམས་འདི་ནས་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།